དེ་རིང་མང་གཙོ་གི་བྱུང་རིམ་དང་འཕེལ་རིམ་བསམ་བློ་གཏོང་སྟངས་སྐོར་ལ་ཁྱེད་དང་ངོ་སྤྲོད་དང་བསམ་ཚུལ་ཁག་ཅིག་ཤེས་འདོད་བྱས་སོང་། གང་ཡིན་ཟེར་བ་ཡིན་ན། མང་གཙོ་གི་འགྲོ་སྟངས་དང་བྱུང་རིམ་དེ་ནས་ལྷག་པར་དུ་དེའི་རྒྱབ་ལྗོངས་དེ་ང་ཚོས་ཧ་གོ་དགོས་པ་དེ་ཧ་ཅང་གལ་ཆེན་པོ་ཞིག་ཅིག་རེད། ཧ་མ་གོ་བ་ཡིན་ན་དེ་ནས་ང་ཚོ་ལ་དཀའ་ངལ་ཤུགས་ཆེན་པོ་ཞིག་ཅིག་འཕྲད་ཀྱི་འདུག་ད་ད་ལྟ་ཡིན་པ་ཡིན་ན་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ནས་གི་སྲིད་གཞུང་ལ་དགག་པ་བྱས་ན་འགྲིག་གི་ཡོད་རེད། འགྲིག་གི་ཡོད་མ་རེད། སྲིད་གཞུང་ལ་ངོ་རྒོལ་བྱས་ན་འགྲིག་གི་ཡོད་རེད། ཡོད་མ་རེད། ད་དེ་འདྲ་གི་བསམ་བློ་གི་འགལ་བ་དང་འགལ་འདུ་དེ་འདྲ་སྐོར་ནས་གི་མི་མང་པོ་ཞིག་གིས་དཔེ་དེ་དོགས་པ་རྣམ་རྟོག་ནང་ལོགས་ནས་གི་བསྡད་འདུག་དེ་འདྲ་ཡིན་པ་སོང་ཙང་དེའི་སྐོར་ལ་སྐད་ཆ་ཁག་ཅིག་ཤེས་འདོད་བྱས་སོང་། གང་ཡིན་ཟེར་བ་ཡིན་ན། མང་གཙོ་གི་གཞི་རྩའི་གི་བསམ་བློ་གཏོང་སྟངས་དང་གཞི་རྩའི་ལྟ་གྲུབ། གཞི་རྩའི་གི་འབྱུང་ཁུངས་ཀྱི་ལོ་རྒྱུས་དེ་ཚོ་ཡག་པོ་ཅིག་ཧ་མ་གོ་བ་ཡིན་ན། དེ་ནི་ང་ཚོ་བོད་པ་གི་ད་ལྟ་བཙན་བྱོལ་ནང་ལོགས་ནས་ཡོད་པ་གི་མང་གཙོ་གི་སྤྱི་ཚོགས་དེ་ཡར་རྒྱས་གཏོང་ཐུབ་ཀྱི་ཡོད་མ་རེད། གཏོང་མི་ཐུབ་པ་མ་ཟད་དེ་ནས་ཅི་དང་དེ་བར་ནས་གི་མི་ངན་པ་ཁག་ཅིག་དང་མི་གཡོ་སྒྱུ་ཅན་ཁག་ཅིག་དེ་འདྲ་གི་ཚོགས་པ་ཁག་ཅིག་གི་མང་གཙོ་སྒེར་གཅོད་བྱ་གི་དེ་འདྲ་གི་ལམ་ཐོག་ཏུ་ཤོར་གྱི་ཆགས་གི་ཉེན་ཁ་ཤུགས་ཆེན་པོ་ཡོད་རེད། དེ་འདྲ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་གི་མང་གཙོ་ཟེར་ཡ་དེ་ག་འདྲ་རེད་ཟེར་བ་ཡིན་ན། མང་གཙོ་ཟེར་ཡ་དེ་ང་ཚོ་བོད་དེ། གཞི་རྩ་གི་མིའི་རང་དབང་དང་ཐོབ་ཐང་དེ་སྲུང་སྐྱོབ་བྱེད་ཆེད་རེད་བ། དེ་ཡིན་པ་ཙམ་ཞིག་མ་ཟད་སྤྱིར་བཏང་མང་གཙོ་ཟེར་ཡ་དེ་ད་ལྟ་ང་ཚོ་བཙན་བྱོལ་གྱི་སྤྱི་ཚོགས་ནང་ལོགས་ནས་གི་སྐུ་མདུན་གྱིས་བོད་པ་ལ་མང་གཙོ་མར་གནང་ནས་ད་བོད་པ་དེ་ཚོས་མང་གཙོ་ལོངས་སུ་སྤྱོད་ཀྱི་ཡོད་རེད། ཡིན་པ་ཡིན་ནའང་དེའི་མང་གཙོ་གི་གཞི་རྩའི་གི་ལྟ་གྲུབ་དང་གཞི་རྩའི་གི་བག་ཆགས་དེ་ནི་ལྷག་པར་དུ་མང་གཙོ་གོམས་གཤིས་དེ་མི་འདུག་གོམས་གཤིས་དེ་ཤུགས་ཆེན་པོ་མ་ཡོད་པའི་དབང་གིས་བོད་པའི་སྤྱི་ཚོགས་ནང་ལ་དཀའ་ངལ་ཆེན་པོ་ཞིག་འཕྲད་ཀྱི་འདུག་དེ་ནས་ང་ཚོ་ནང་ལོགས་ནས་གི་དེ་འདྲ་དགོངས་ཚུལ་གསུང་མཁན་ཁག་ཅིག་ཡོད་རེད། སྤྱིར་བཏང་བཙན་བྱོལ་གྱི་མང་གཙོ་དེ་མང་གཙོ་ཆ་ཚང་བ་ཅིག་མ་རེད། དེ་འདྲ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་གི་ད་དེ་ལ་རྩོད་པ་བརྒྱབ་པ་ཡིན་ན། དེ་ལ་རྩོད་པ་བརྒྱབ་པ་ཡིན་ན་སྤྱིར་བཏང་ཕན་ཐོགས་ཞེ་དྲག་ཡོད་མ་རེད། ཁྲིམས་འཛིན་བཀའ་བཀོད་ཅིག་ཐོན་ཡ་ཡོད་མ་རེད། གང་ཡིན་ཟེར་བ་ཡིན་ན་མང་གཙོ་ཆ་ཚང་བ་ཅིག་མར་སྐུ་མདུན་གྱིས་གནང་ཡོད་མ་རེད་ཟེར་ནས་གི་དེ་འདྲ་གི་དགོངས་ཚུལ་གསུང་མཁན་ཁག་ཅིག་ཡོད་རེད། དེའི་སྐོར་ལ་ང་རང་གིས་ཞིབ་འཇུག་བྱས་ནས་གི་དཔྱད་པ་བཏང་ནས་ཡོང་པ་ཡིན་ན། དངོས་གནས་དྲང་གནས་སྐུ་མདུན་གྱིས་མང་གཙོ་ཆ་ཚང་བ་ཅིག་མར་ལ་གནང་ཚར་བཞག་གནང་པ་དེ་བཙན་བྱོལ་བོད་མིའི་བཅའ་ཁྲིམས་དེའི་ནང་ལོགས་ནས་གི་གསལ་པོ་ཧ་གོ་གི་འདུག་དཔེ་དེ་དབྱིན་ཇིའི་མང་གཙོ་གི་འགྲོ་སྟངས་ལྟ་བུ་བྱས་ནས། བོད་པ་ལ་མང་གཙོ་ཡང་དག་པ་ཆ་ཚང་བ་ཅིག་སྐུ་མདུན་གྱིས་2011ལོ་ནས་གི་མར་གནང་བཞག་དེ་ལ་དངོས་དྲང་གནས་རྩོད་པ་མི་འདུག་དེ་འདྲ་ཡིན་པའི་རྒྱུ་མཚན་ལ་བརྟེན་གི་སྐུ་མདུན་གྱིས་མར་གནང་བཞག་པ་དང་མི་ཚུལ་དེ་ང་ཚོས་སྲུང་སྐྱོབ་བྱེད་དང་མི་ཐུབ་ཟེར་ཏེ། ད་ང་ཚོས་བོད་པ་ལ་རག་ལས་ཀྱི་རེད། བོད་པ་དེ་ཚོའི་བསམ་བློ་གཏོང་སྟངས་དང་སློབ་སྦྱོང་ལ་རག་ལས་ཀྱི་རེད། མང་གཙོ་གི་བསམ་བློ་གཏོང་སྟངས་དང་སློབ་སྦྱོང་མེད་པ་ཡིན་ན་དེ་ནི་ང་ཚོ་མང་གཙོ་སྐུ་མདུན་གྱིས་གནང་བཞག་པ་དེ་ཡང་མུ་མཐུད་དུ་རྒྱུན་འཛིན་བྱེད་ཐུབ་ཀྱི་ཡོད་མ་རེད། བྱེད་མི་ཐུབ་དགོས་པའི་རྒྱུ་མཚན་ག་རེ་ཡིན་ཟེར་བ་ཡིན་ན། ད་ལྟ་ཡིན་པ་ཡིན་ན་ང་ཚོ་བོད་པ་གི་སྤྱི་ཚོགས་ནང་ལོགས་ནས་གི་རྒྱལ་པོ་གི་ལམ་ལུགས་ཡིན་ན་འདྲ་གི་འདུག་སྐུ་དྲག་མི་དྲག་ཡིན་ན་འདྲ་གི་འདུག་བཀས་བཀོད་རྒྱུད་འཛིན་ཡིན་ན་འདྲ་གི་འདུག་གང་ལྟར་ཀྱང་བྲན་གཡོག་གི་གཤིས་ཀ་ལྡན་པ་གི་སྒེར་གཅོད་རིང་ལུགས་ཀྱི་ལྟ་བ་དང་གཤིས་ཀ་ཡོད་རྒྱུ་གི་གོམས་གཤིས་དེ་ཤུགས་ཆེན་པོ་ཞིག་ཡོད་ཀྱི་འདུག་དེ་འདྲ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་གི་བོད་མིའི་སྒྲིག་འཛུགས་ལ་ངོ་རྒོལ་བྱས་པ་ཡིན་ན་འདྲ་གི་འདུག་སྲིད་སྐྱོང་ལ་ངོ་རྒོལ་བྱས་ན་འདྲ་གི་འདུག་སྤྱི་འཐུས་ལ་ངོ་རྒོལ་བྱས་ན་འདྲ་གི་འདུག་དེ་ཚོ་ལ་དཔེ་འཚེར་སྣང་དང་ཞེད་སྣང་ཞེ་པོ་ཅིག་སྐྱེ་གི་འདུག་སྐྱེ་དགོས་ཡ་ཉེན་ཁ་ག་པར་ཐུག་བསྡད་ཡོད་རེད་ཟེར་བ་ཡིན་ན། སོ་སོ་གི་མང་གཙོ་གི་འགྲོ་སྟངས་ཡང་དག་པ་དང་ཡག་པོ་ཞིག་མ་ཤེས་པ་གི། ད་དེའི་རྒྱུ་མཚན་ལ་བརྟེན་ནས་གི་ཡོང་གི་ཡོད་རེད། རྒྱུ་མཚན་གང་ཡིན་ཟེར་བ་ཡིན་ན། ད་དབྱིན་ཇི་གི་མཚན་ཉིད་རིག་པ་བ་སྐད་གྲགས་ཆེ་ཤོས། དབྱིན་ཇི་གི་མང་གཙོ་གི་པཱ་ལགས། འཛམ་གླིང་གི་མང་གཙོ་གི་པཱ་ལགས། ཇོན་ལོག་གིས་ག་རེ་གསུངས་ཡོད་རེད་ཟེར་བ་ཡིན་ན། འཛམ་བུ་གླིང་གི་ནང་ལོགས་ནས་གི་ སྲིད་གཞུང་གང་དང་གང་ཡིན་པ་ཡིན་ན་འདྲ་གི་འདུག་དེ་གི་འགྲོ་བ་མིའི་རང་བྱུང་གི་ཁྲིམས་ལུགས། མི་ཚེ་དང་རང་དབང་། རྒྱུ་ནོར་གྱི་ཐོབ་ཐང་དེ་ཡིན་གཅིག་མིན་གཉིས་སྲུང་སྐྱོབ་བྱེད་དགོས་རེད། དེ་སྲུང་སྐྱོབ་མི་བྱེད་མཁན་སྲིད་གཞུང་གང་དང་གང་ཡིན་པ་ཡིན་ན་འདྲ་གི་འདུག་ཚོགས་པ་གང་དང་གང་ཡིན་ན་འདྲ་གི་འདུག་དེ་ལ་མི་མང་གིས་ངོ་རྒོལ་བྱེད་དགོས་རེད། ངོ་རྒོལ་བྱེད་པ་ཙམ་དུ་མ་ཟད་དཔེ་དེ། ངོ་ལོག་བྱས་ནས་གི་སྲིད་གཞུང་ཁོ་རང་མར་གནས་དབྱུང་གཏོང་དགོས་རེད། ཕུད་དགོས་རེད་ཟེར་ནས་སྐད་ཆ་བཤད་ཀྱི་ཡོད་རེད། དེ་གསུང་མཁན་དེ་སྤྱིར་བཏང་བ་ད་ག་སེ་མ་རེད་ད། འཛམ་གླིང་གི་མང་གཙོ་གི་པཱ་ལགས་ཇོན་ལོག་གིས་གསུངས་ཡོད་རེད། ཇོན་ལོག་གིས་སྤྱིར་བཏང་བ་ཁོ་རང་གི་རྩོམ་ཡིག་བྲིས་ཡ་དེ་ཡིན་གྱི་མི་མང་ལ་གོ་རྟོགས་སྤེལ་ཆེད་དུ་བྲིས་ཡོད་རེད། ཡིན་པ་ཡིན་ནའང་ཨ་རི་གི་དེ་ཉམས་ལེན་བྱས་ནས། ད་ཐོ་མ་སི་ཇེ་ཧྥ་སོན་དེ་ཚོས་ཤུགས་ཆེན་པོ་ལག་ལེན་བསྟར་ཡོད་རེད་བ། ལག་ལེན་བསྟར་ནས་གི་ཨ་རི་ལ་རང་དབང་ཐོབ་ཡོད་རེད། རང་བཙན་ཐོབ་ཡོད་རེད། ད་ཨ་རི་དང་དེ་ནས་དབྱིན་ཇི་དེ་ཚོ་བརྒྱུད་ནས་གི་དེང་སང་ཡིན་པ་ཡིན་ན་མང་གཙོ་ཟེར་ཡ་དེ་ད་འཛམ་བུ་གླིང་ལ་ཤུགས་ཆེན་པོ་དར་ཡོད་པ་དེ་ད་ང་ཚོ་ཚང་མས་མཐོང་གསལ་རེད། ཐ་ན་ང་ཚོ་བོད་པ་ལ་ཡང་མང་གཙོ་དར་བསྡད་ཡོད་རེད། ད་བོད་པ་བཙན་བྱོལ་གཞུང་ལ་ཟེར་གྱི་ཡོད། ད་དེ་ལ་ཡང་མང་གཙོ་དར་བསྡད་ཡོད་རེད། དེ་འདྲ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་གི་ང་ཚོ་གཞི་རྩའི་གི་མང་གཙོ་གི་འགྲོ་སྟངས་དེ་ཧ་གོ་དགོས་པ་དེ་གལ་ཆེན་པོ་ཞིག་ཡོད་ཀྱི་རེད། ཇོན་ལོག་དང་ཐོ་མ་སི་ཇེ་ཧྥ་སོན་དེ་ཚོའི་བསམ་བློ་གཏོང་སྟངས་ག་རེ་རེད་ཟེར་བ་ཡིན་ན། སྲིད་གཞུང་ཟེར་ཡ་དེ་ཇི་ལྟ་བ་ཧ་ལས་གི་སྟོབས་ཤུགས་ཤུགས་ཆེན་པོ་དགོས་ཀྱི་མི་འདུག་ཟེར་གྱི་ཡོད་རེད། སྟོབས་ཤུགས་ཤུགས་ཆེན་པོ་དགོས་ཀྱི་མི་འདུག་ཟེར་ཡ་དེ་ག་རེ་ཟེར་གྱི་ཡོད་རེད་ཟེར་བ་ཡིན་ན། སྲིད་གཞུང་ལ་དཔེ་དེ་རྒྱལ་པོ་ནང་བཞིན་དུ་བྱས་ནས་གི་མུ་མཐུད་དུ་དབང་ཆ་ག་རེ་ཡིན་ན་སྤྲད་ནས་རྒྱལ་པོ་སྐད་ཆ་ག་རེ་བཤད་པ་ཡིན་ནའང་ཚང་མ་ཁྲིམས་ལུགས་བྱས་ནས་གི་མི་མང་ལ་མནར་གཅོད་གཏོང་ཡ་དང་མི་མང་ལ་གཉའ་གནོན་གཏོང་ཡ། མི་མང་ལ་ག་རེ་གང་ནས་གི་ལས་ཀ་ལས་པ་ཡིན་ནའང་ལས་ཆོག་ཅི་ཡག་དབང་ཆ་དེ་སྤྲད་ཉན་གི་མི་འདུག་ཟེར་གྱི་ཡོད་རེད། སྲིད་གཞུང་གི་རང་དང་སྲིད་གཞུང་གི་ཐོབ་ཐང་དེ་ལ་ཡིན་གཅིག་མིན་གཉིས་ཀྱི་ཚད་བཀག་ཅིག་དགོས་ཀྱི་འདུག་ཚད་གཞི་འཛིན་ས་དེ་ག་རེ་རེད་ཟེར་བ་ཡིན་ན། སྲིད་གཞུང་དེ་གི་འགྲོ་བ་མིའི་ལྷན་སྐྱེས་སུ་ཡོད་པ་གི་རང་བྱུང་ཁམས་ཀྱི་ཁྲིམས་ལུགས་དེ་ལ་རྩ་བ་ཡིན་གི། ངོ་རྒོལ་བྱེད་ཉན་གི་མི་འདུག་གཏོར་རྒོལ་བྱེད་ཉན་གི་མི་འདུག་གཏོར་རྒོལ་བྱས་པ་ཡིན་ན་སྲིད་གཞུང་ཡིན་ན་འདྲ་གི་འདུག་ཚོགས་པ་དེ་ཉེས་ཅན་པ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པ་སོང་ཙང་མི་མང་ལ་སྲིད་གཞུང་བརྗེ་པོ་རྒྱག་ཡག་གི་ཐོབ་ཐང་ཡོད་རེད། སྲིད་གཞུང་བརྗེ་པོ་རྒྱག་དགོས་རེད་ཟེར་ནས་སྐད་ཆ་བཤད་ཀྱི་ཡོད་རེད། རྒྱུ་མཚན་གང་ཡིན་ཟེར་བ་ཡིན་ན། སྲིད་གཞུང་དེ་མི་མང་གི་གཞི་རྩའི་རང་དབང་དང་ཐོབ་ཐང་ཁེ་ཕན་དེ་སྲུང་མཁན་རེད་མ་གཞི་འཕྲོག་མཁན་མ་རེད་བ། དེ་འདྲ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་གི་རེད། རྒྱུ་མཚན་གང་ཡིན་ཟེར་བ་ཡིན་ན། སྲིད་གཞུང་ཟེར་ཡ་དེ་མི་མང་གི་ཕར་ལས་ཀ་སྤྲད་བཞག་པ་རེད་མ་གཞི། མི་མང་ལ་གཉའ་གནོན་བྱེད་ཡ་ཆེད་དུ་མ་རེད། མི་མང་དང་སྲིད་གཞུང་བར་ནས་གི་གན་རྒྱ་ཡོད་རེད། གན་རྒྱ་ག་རེ་ཡོད་རེད་ཟེར་བ་ན་ཁོ་ཚོས་social contract་ཟེར་གྱི་ཡོད་རེད་ད། དེ་དོན་དག་ག་རེ་ཟེར་གྱི་ཡོད་རེད་ཟེར་བ་ཡིན་ན། སྤྱི་ཚོགས་ཀྱི་གན་རྒྱ་ཟེར་གྱི་ཡོད་རེད། སྤྱི་ཚོགས་གན་རྒྱ་ཟེར་ན་མི་མང་དང་གཞུང་འཛིན་པའི་བར་ལ་གན་རྒྱ་བཞག་གི་ཡོད་རེད། དཔེར་ན་ལས་ཀ་གཅིག་ལས་པ་ཡིན་ན། ལས་ཀ་སྤྲད་མཁན་གྱི་ལས་དཔོན་ཟེར་ན་མི་འདུག་སྦྱིན་བདག་ཟེར་ན་མི་འདུག་སྦྱིན་བདག་དང་ལས་ཀ་ལས་མཁན་བར་ནས་གི་གན་རྒྱ་ཡོད་ཀྱི་ཡོད་རེད། ལས་ཀ་ལས་མཁན་གྱིས་ངས་ལས་ཀ་ལས་ཀྱི་ཡིན་ཟེར་གི་ཁས་ལེན་གྱི་ཡོད་རེད། ལས་ཀ་སྤྲད་མཁན་གྱིས་ངས་ཁྱེད་རང་ལ་ལས་ཀ་སྤྲད་ཀྱི་ཡིན་ཟེར་ནས་ཁས་ལེན་གྱི་ཡོད་རེད་བ། དེ་འདྲ་ཡིན་པ་སོང་ཙང་ཚང་མ་ལ་གན་རྒྱ་ཡོད་རེད་བ། ཡིག་ཐོག་ནས་གི་དེང་སང་ཡིན་པ་ན་གན་རྒྱ་བཞག་ནས་ས་ཡིག་རྒྱག་ཡོད་རེད། ད་ག་ནང་བཞིན་དུ་མི་མང་དང་སྲིད་གཞུང་བར་ལ་ཡང་གན་རྒྱ་དེ་ཡོད་ཀྱི་ཡོད་རེད། གན་རྒྱ་དེ་ཡོད་པའི་རྒྱུ་མཚན་ལ་བརྟེན་ནས་གི་སྲིད་སྐྱོང་གིས་ལངས་པ་ཡིན་ན། ང་སྲིད་སྐྱོང་ལངས་གི་ཡིན་ཟེར་ནས་ཁོ་རང་ཁས་ལེན་བྱ་གི་ཡོད་རེད་བ། དེར་མ་ཟད་མི་མང་ཁོ་ལ་ལས་ཀ་བཙན་པོ་བྱས་ནས་སྤྲད་ཀྱི་ཡོད་མ་རེད་ད། བཙན་པོ་བྱས་ནས་སྤྲད་པ་ཡིན་ན་ཁྲིམས་འགལ་ཆགས་བསྡད་ཡོད་རེད། དེ་ནས་ཁོ་རང་ཡིན་པ་ཡིན་ཡང་མི་མང་གི་ལས་ཀ་མ་སྤྲད་པ་ཡིན་ན། ང་སྲིད་སྐྱོང་བྱ་གི་ཡིན་ཟེར་ནས་གི་ཨུ་ཚུགས་རྒྱབ་པ་ཡིན་ན་དེ་ཁྲིམས་འགལ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་གི་སྲིད་སྐྱོང་ལངས་མཁན་ཡིན་ན་འདྲ་གི་འདུག་སྤྱི་འཐུས་ཀྱི་ལངས་མཁན་ཡིན་ན་འདྲ་གི་འདུག་ང་ལངས་གི་ཡིན། ངས་ལས་ཀ་དེ་ལས་གི་ཡིན། མི་མང་ཆེད་དུ་ལས་ཀ་ལས་གི་ཡིན། ང་ལ་ལས་ཀ་སྤྲད་རོགས་གནང་ཟེར་ནས་གི་མི་མང་ལ་རེ་བ་ཞིག་ཡོད་རེད་བ། ངས་འདི་འདྲ་འདི་འདྲ་བྱེད་ཐུབ་ཀྱི་ཡོད། འདི་འདྲ་འདི་འདྲ་མི་མང་ཁེ་ཕན་སྒྲུབ་ཐུབ་ཀྱི་ཡོད་ཟེར་ནས་གི་སྤྱི་འཐུས་ལངས་པའི་སྐབས་སུ་ན་འདྲ་གི་འདུག་སྲིད་སྐྱོང་ལངས་པའི་སྐབས་སུ་ན་འདྲ་གི་འདུག་ཁྱབ་བསྒྲགས་བྱེད་དགོས་རེད་བ། ཁྱབ་བསྒྲགས་བྱེད་དགོས་ཡ་གནད་འགག་དེ་རེད། གང་ཡིན་ཟེར་བ་ནི་ཁོ་རང་ལ་ལས་ཀ་དེ་བྱེད་འདོད་ཡོད་པ་གི་ད་རེ་བ་དེ་མི་མང་ལ་ཞུ་གི་ཡོད་རེད། ངས་ལས་འདོད་ཡོད་ནི་གི་མི་མང་ལ་ཁས་ལེན་བྱེད་ཀྱི་ཡོད་རེད། མི་མང་ཡིན་པ་ཡིན་ནའང་དེ་འདྲ་ལས་ཀ་ལས་མི་གཅིག་དགོས་ཀྱི་ཡོད་རེད། ད་སྲིད་སྐྱོང་དང་སྤྱི་འཐུས་གཅིག་དགོས་ཀྱི་ཡོད་རེད་བ། དེ་འདྲ་ཡིན་པ་སོང་ཙང་མི་མང་ཡིན་པ་ཡིན་ནའང་ཁྱེད་རང་ལ་ལས་ཀ་སྤྲད་ཀྱི་ཡིན་ཟེར་ནས་གི་ལས་ཀ་སྤྲད་ཆེད་དུ་མི་མང་ཤོས་ཀྱིས་སྤྱི་འཐུས་ལ་འོས་ཤོག་བླུགས་ཡོད་རེད། སྲིད་སྐྱོང་ལ་ཡང་འོས་ཤོག་བླུགས་ཡོད་རེད་བ། འོས་ཤོག་བླུགས་དགོས་ཡག་གི་རྒྱུ་མཚན་དང་གནད་འགག་གཙོ་བོ་དེ་ཐུག་ཡོད་རེད། དེ་ནས་མི་མང་ཤོས་ཀྱི་འོས་ཤོག་ཁྲིམས་ལུགས་ལྟར་དུ་འོས་ཤོག་ཐོབ་པ་ཡིན་ན་དེ་ནས་ལས་ཀ་སྤྲད་ཀྱི་ཡོད་རེད་བ། ལས་ཀ་སྤྲད་ལས་གཞུག་ལ་ཁོ་རང་ཚོས་ཁས་ལེན་ལྟར་དུ་མི་མང་གི་བདེ་སྡུག་དང་མི་མང་གི་ཁེ་ཕན་ཆེད་དུ་ལས་ཀ་ལས་གི་འདུག་དང་མི་འདུག་མ་ལས་པ་ཡིན་ན་མི་མང་གི་སྐད་འབོད་བྱས་ནས་གི་མར་ཕུད་ཡག་གི་རང་དབང་དང་ཐོབ་ཐང་ཚང་མ་ཡོད་རེད། མི་མང་གིས་མར་ཕུད་པ་ཡིན་ན་ཡང་ཚད་གཞི་ལྡན་པའི་སྒང་ནས་དང་རྒྱུ་མཚན་ལྡན་པའི་སྒང་ནས་ཁྲིམས་ལུགས་ལྟར་དུ་ཕུད་དགོས་རེད་བ། དེ་མ་གཞི་མི་ཁག་ཅིག་གིས་སྲིད་སྐྱོང་ནས་མར་ཐོན་དགོས་ཟེར་ནས་སྐད་རྒྱབ་པ་ཡིན་ན་མར་ཕུད་ཐུབ་ཀྱི་ཡོད་མ་རེད། གང་ཡིན་ཟེར་བ་ཡིན་ན། ད་སྲིད་སྐྱོང་ཡིན་པ་ཡིན་ན་ལོ་4 དང་ལོ་5 དེ་འདྲ་རེད་བ། ང་ཚོ་བཙན་བྱོལ་བོད་གཞུང་གི་སྲིད་སྐྱོང་ཡིན་པ་ཡིན་ན་ལོ་5 རེད། རྒྱལ་ཁབ་གཞན་པ་ད་ལོ་5 ལོ་4 དེ་འདྲ་ཡོད་རེད་བ། ད་ག་ནང་བཞིན་དུ་སྤྱི་འཐུས་ཡང་ད་ག་ནང་བཞིན་དུ་རེད། དེ་མི་ཁག་ཅིག་གིས་ངའི་འདོད་པ་མེད་ནས་གི་སྐད་རྒྱབ་པ་ཡིན་ན་ལོ་5 དེ་མ་ཚང་བ་ཡིན་ན་དེ་འདི་མ་ཚང་བ་ཡིན་ན་མར་ཕུད་ཡ་ཡོད་མ་རེད། གང་ཡིན་ཟེར་བ་ཡིན་ན། མི་ཁག་ཅིག་གིས་སྐད་འབོད་བྱས་པ་གི་རྒྱུ་མཚན་ལ་བརྟེན་ནས་གི་ཕུད་པ་ཡིན་ན་ད་ནི་སྤྱི་ཚོགས་དཔེ་དེ་ཟང་ཟིང་ཆགས་ཀྱི་རེད་བ། སྒྲིག་འཛུགས་ཟང་ཟིང་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་མི་རེ་ཟུང་གཅིག་དང་མི་ཉུང་ཤས་ཅིག་གིས་སྐད་འབོད་བྱས་པ་གི་རྒྱུ་མཚན་ལ་བརྟེན་ནས་སྲིད་སྐྱོང་ཕུད་ཐུབ་ཀྱི་ཡོད་མ་རེད། སྤྱི་འཐུས་གྲོས་ཚོགས་ནང་ལོགས་ཀྱི་ཡོད་པ་གི་སྤྱི་འཐུས་དེ་ཚོ་ཡང་ཕུད་ཐུབ་ཀྱི་ཡོད་མ་རེད། ད་མི་མང་གི་ངོས་ནས་ཕུད་དགོས་པ་ཡིན་ན། བོད་མིའི་སྒྲིག་འཛུགས་འདྲ་བོ་ཡིན་པ་ཡིན་ན་ང་ཚོ་མ་མཐའ་ཡང་མི་བརྒྱ་ཆ་10 འདྲ་བོ་ཡར་ལངས་དགོས་རེད། མ་མཐའ་ཡང་ད། ད་དཔེར་ན་ཁྲིམས་ཞིབ་པ་རྫུན་མ་དེ་ཚོས་མར་ཕུད་དགོས་པ་ཡིན་ན་འདྲ་གི་འདུག་སྲིད་སྐྱོང་ཕུད་དགོས་པ་ཡིན་ན་འདྲ་གི་འདུག་སྤྱི་འཐུས་གཅིག་ཕུད་དགོས་པ་ཡིན་ན་འདྲ་གི་འདུག་མ་མཐའ་ཡང་རྡ་རམ་ས་ལ་ནས་གི་དེ་གཅིག་ཏུ་ས་ཆ་གཅིག་ནས་དང་། ས་ཆ་གཅིག་དང་ས་ཁུལ་གཅིག་ནས་གི་མི་མ་མཐའ་ཡང་ཁྲི་གཅིག་དང་ལྷག་ཙམ་འཛོམས་དགོས་རེད། ཁྲི་གཅིག་དང་ལྷག་ཅིག་འཛོམས་པ་ཡིན་ན་དེ་ནི་རང་བཞིན་དུ་ཁོ་རང་ཚོ་ད་མི་མང་གི་སྟོབས་ཤུགས་དང་ནུས་པ་ལ་བརྟེན་ནས་གི་ཁོ་རང་ཚོ་ལས་གནས་ནས་གི་མར་ཕུད་ཡ་དང་དགོངས་པ་ཞུ་ཐུབ་ཡ་གི་གནོན་ཤུགས་སྤྲད་ཐུབ་ཀྱི་ཡོད་རེད་བ། དེ་མ་གཞི་ད་ག་ཟེ་མི་100་200་ཙམ་ཞིག་སྐད་འབོད་བྱས་པ་གི་མར་ཕུད་ཐུབ་ཀྱི་ཡོད་མ་རེད། ཡང་མིན་པ་ཡིན་ན་དབྱིན་ཇི་གི་ད་ལྟ་དེ་སྲིད་བློན་དེ་ཚོས་ཕུད་པ་ནང་བཞིན་དུ་བྱས་ནས། གྲོས་ཚོགས་ནང་ལོགས་ཀྱི་ད་ང་ཚོ་ཡིན་པ་ཡིན་ན་སུམ་ཆ་གཉིས་ལངས་དགོས་རེད་བ། སུམ་ཆ་གཉིས་ལངས་པ་ཡིན་ན་སྲིད་སྐྱོང་ཕུད་ཐུབ་ཀྱི་ཡོད་རེད། སྤྱི་འཐུས་གྲོས་ཚོགས་ཕུད་ཐུབ་ཀྱི་ཡོད་རེད། དེ་ལ་མི་མང་གིས་སྐད་རྒྱག་དགོས་ཡོད་མ་རེད། ཁོ་རང་ཚོའི་ནང་ཁུལ་ནས་སྤྱི་འཐུས་མང་ཤོས་ཁ་མཐུན་པ་ཡིན་ན། སུམ་ཆ་གཉིས་ཁ་མཐུན་པ་ཡིན་ན་ཕུད་ཐུབ་ཀྱི་ཡོད་རེད་བ། དེའི་འགྲོ་སྟངས་དང་ལག་ལེན་བསྟར་རུང་བ། དེ་མ་གཞི་མི་ཁག་ཅིག་གིས་ད་ཉམས་པ་སླར་གསོ་དང་། ད་ཉིན་དེ་འདྲ་གི་སྐད་འབོད་བྱེད་མཁན་ཡོད་རེད་བ། མི་ཁག་ཅིག་དང་མི་བརྒྱ་ཕྲག་ཁག་ཅིག་དང་སྟོང་ཕྲག་གཅིག་གཉིས་ཙམ་ཞིག་གིས་སྐད་འབོད་བྱས་པ་གི་རྒྱུ་མཚན་ལ་བརྟེན་ནས་ད་ཕུད་ཐུབ་ཀྱི་མི་འདུག་ད་རེ་བ་མི་འདུག་དེ་ནི་གི་དེ་འདྲ་གི་དགོངས་ཚུལ་གསུང་མཁན་འདུག་བ། དེ་འདྲ་མ་རེད། སྐད་འབོད་བྱས་པ་དེ་ཡང་མ་མཐའ་ཡང་ཁོ་ཚོ་ལ་ཤུགས་རྐྱེན་དང་མི་མང་ནང་ལོགས་ནས་གི་འདོད་པ་མེད་པ་གི་གནོན་ཤུགས་དེ་སྤྲད་ཐུབ་ཀྱི་ཡོད། ཡིན་པ་ཡིན་ནའང་ཕུད་ཐུབ་ཀྱི་ཡོད་མ་རེད། ཕུད་དགོས་པ་ཡིན་ན་མ་མཐའ་ཡང་མིའི་བརྒྱ་ཆ་གི་10་དགོས་ཀྱི་རེད་བ། མི་འབོར་ཁོ་རང་གི། དེ་འདྲ་མིན་ན་ཕུད་ཐུབ་ཀྱི་ཡོད་མ་རེད། མ་མཐའ་ཡང་དེ་འདྲ་དགོས་ཀྱི་ཡོད་རེད། དེ་ལས་ཀྱང་ཤུགས་ཆེན་པོ་དགོས་པ་ཡིན་ན་བརྒྱ་ཆ་གི་50 60་དགོས་ཀྱི་ཡོད་རེད་བ། 50 ཀྱང་བརྒལ་ནས་གི་བརྒྱ་ཆ་གི་མི་མང་50 50 52 60་ཡར་ལངས་པ་ཡིན་ན་དེ་ནས་ཁོ་ཚོའི་དགོངས་པ་བཞེས་ནས་ཕུད་ཐུབ་ཀྱི་ཡོད་རེད། དེ་ འགྲོ་སྟངས་ཁོ་རང་དེ་ཆགས་ཀྱི་ཡོད་རེད། ཚད་གཞི་དེ་ཟེར་ཡོང་ད། བརྒྱ་ཆ་50 52 53 དེ་འདྲ་ཡར་ལངས་བྱས་པ་ཡིན་ན་ཕུད་ཐུབ་ཀྱི་ཡོད་རེད་མ་གཞི། དེ་མིན་པ་ཡིན་ན་ཕུད་ཐུབ་ཀྱི་ཡོད་མ་རེད། ཡང་མིན་པ་ཡིན་ན། སྤྱི་འཐུས་གྲོས་ཚོགས་ནང་ལོགས་ནས་གི་སྤྱི་འཐུས། བརྒྱ་ཆ་གི་60 70 རེད་བ། ད་ང་ཚོ་ཡིན་པ་ན་70 གི་རྒྱབ་སྐྱོར་བྱས་ནས་གི་མར་ཕུད་ཐུབ། དེ་འདྲ་མ་གཞི་ཕུད་ཐུབ་ཀྱི་ཡོད་མ་རེད། ཕུད་མི་ཐུབ་དགོས་ཡ་ཁག་ཡོད་མ་རེད། མི་མང་གི་ཁོ་ཚོ་ལ་འོས་ཤོག་འཕངས་ནས་གི་ལས་ཀ་སྤྲད་ཚར་བ། དེ་ནས་གན་རྒྱ་ད་ལྟ་ལོ་5ཡིན་པ་ཡིན་ན་ལོ་5གི་དུས་ཚར་གི་ཡོད་མ་རེད་བ། མ་ཚར་བར་དུ་གན་རྒྱ་བཞག་ཡ་ཕྱོགས་གཉིས་ཆ་གི་མཚན་རྟགས་བཀོད་ཚར་རེད། དེ་འདྲ་ཡིན་པ་སོང་ཙང་ལས་སླ་པོ་ཕུད་ཆོག་གི་ཡོད་མ་རེད། ཕུད་ཐུབ་ཀྱི་ཡོད་མ་རེད། ཕུད་པ་ཡིན་ན་སྲིད་གཞུང་ཡོང་དུ་ཡོང་དུ་བརྗེ་པོ་བརྒྱབ་ནས་མི་མང་ལ་བརྡབ་གསིག་གཏོང་གི་རེད། སྤྱི་ཚོགས་ཟང་ཟིང་ཆགས་ཀྱི་རེད། མི་མང་ཁེ་ཕན་ལ་ཕན་ཐོགས་ཡོད་མ་རེད། དེ་འདྲ་ཡིན་པའི་རྒྱུ་མཚན་ལ་བརྟེན་གྱི་རེད། མང་པོ་ཞིག་ཅིག་འདི་འདྲ་བསམ་བློ་འཁོར་སྲིད་པ་རེད། ཨ་ལས་དེ་འདྲ་ཡིན་པ་ཡིན་ན་སྤྱིར་བཏང་གི་སྲིད་གཞུང་དུ་ཡོད་པ་ལས་ཀྱང་མེད་པ་ཡག་པོ་འདུག་ཨ། མེད་པ་ཡིན་ན་དེ་ནས་མི་སོ་སོ་ག་རེ་བྱས་ན་དེ་རང་དབང་འདུག་བསམ་ཡག་གི་དེ་འདྲ་གི་ད་བསམ་བློ་འཁོར་གི་རེད་བ། དེ་འདྲ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་གི་དབྱིན་ཇི་གི་མཚན་ཉིད་རིག་པ་བ་ཐོ་མཱས་ཧོབ་ག་རེ་གསུངས་ཡོད་རེད་ཟེར་བ་ཡིན་ན། ང་ཚོ་འགྲོ་བ་མི་ཟེར་འདི་ཇི་ལྟ་བུ། རྒྱལ་ཁབ་མེད་པ་ཡིན་ན་དེ་ནས་མི་ཟེར་དེ་ག་འདྲ་རེད་ཟེར་བ་ཡིན་ན་ད་ལོ་ངོ་ཁྲི་ཁ་ཤས་སྔོན་གི་ད་མི་དེ་འདྲ་འདྲ་བོ་ཅིག་རེད། རང་བྱུང་གི་ཐེངས་དང་པོ་གི་རྒྱལ་ཁབ་མ་བཙུགས་གོང་ནས་ད་མི་དེ་འདྲ་ཡོད་རེད་བ། དེ་འདྲ་འདྲ་བོ་རེད། དེ་འདྲ་བཞག་པ་ཡིན་ན་དེ་ནས་ང་ཚོ་ལ་རྒྱལ་ཁབ་ཡོད་མ་རེད། རྒྱལ་ཁབ་མེད་པ་ཡིན་ན་ང་ཚོ་ལ་སྲུང་སྐྱོབ་བྱེད་མཁན་ཡོད་མ་རེད། སྲུང་སྐྱོབ་བྱེད་མཁན་མེད་པ་ཡིན་ན་མི་ཟེར་ཡ་དེ་བཞག་ལབ་པ་ཡིན་ན། དེ་ནས་ཁྱེད་རང་ང་རང་བསད་ནས་ངས་ཁྱེད་རང་བསད་ནས་ཕར་བསད་ཚུར་བསད། ཁྱེད་རང་ང་ལ་རྐུ་མ་བྱས་ནས་ངས་ཁྱེད་རང་ལ་རྐུ་བྱས་ནས། འོ་དེ་འདྲ་བྱས་ནས་གི་དེ་ནས་དཔེ་དེ་འགྲོ་བ་མིའི་རིག་གནས་དང་དཔལ་ཡོན། སྒྱུ་རྩལ་ཟེར་ཡ་དེ་ཡོང་ཐབས་ཁོ་རང་མི་འདུག་གང་ཡིན་ཟེར་བ་ཡིན་ན་ང་ཚོ་མི་ཟེར་ཡ་འདི་རང་བྱུང་དེ་ག་རེ་ཟེར་བ་ཡིན་ན་ཁོ་རང་ཚོ་སྐད་ཆ་ག་རེ་བཤད་ཀྱི་ཡོད་ཟེར་བ་ཡིན་ན་state of nature ཟེར་དེ་གསར་གཏོད་བྱེད་མཁན་དེ་ཧོབ་རེད། ཧོབ་གི་དུས་རབས་17པ་ལོ་ནས་གི་དེ་གསར་གཏོད་བྱས་ནས་གི་དེ་སྐད་གྲགས་བཞག་ཡོད་རེད། ཁོའི་བསམ་བློ་གི་ལྟ་བ་དེ་ད་ལྟ་ཡིན་པ་ཡིན་ནའང་ནུབ་ཕྱོགས་ཀྱི་མང་གཙོ་གི་ལམ་ལུགས་ལ་ཤུགས་ཆེན་པོ་ཤུགས་རྐྱེན་ཐེབས་ཀྱི་ཡོད་རེད། དེ་སྒྲོམ་གཞི་དེའི་སྒང་ནས་གི་འགྲོ་གི་ཡོད་རེད། ཁོས་སྐད་ཆ་ག་རེ་བཤད་ཀྱི་ཡོད་རེད་ཟེར་བ་ཡིན་ན་ང་ཚོ་མི་ཟེར་ཡ་འདི་ལྷན་སྐྱེས་ཀྱི་ཇི་ལྟ་བུ་བཞག་དགོས་པ་ཡིན་ན། གཅིག་གིས་གསོད་རེས་དང་གཏུབ་བཞག་གི་རེད། གང་ཡིན་ཟེར་བ་ཡིན་ན་ང་ཚོ་མིའི་རང་བྱུང་འདི་རང་བྱུང་གི་སེམས་ཁམས་འདི་འདོད་ཆགས་དང་ཆགས་པ་དང་སོ་སོ་གི་ཁེ་ཕན་ཆེད་དུ་རྒྱུག་མཁན་དེ་འདྲ་རེད། སོ་སོའི་ཁེ་ཕན་ཆེད་དུ་མི་གཞན་པ་ལ་ད་བརྙས་བཅོས་བྱེད་ཡ་དང་གཏོར་ཡ། རྐུ་མ་རྒྱག་ཡ། ཐབས་ཤེས་འདྲ་མི་འདྲ་ཐད་ནས་ལྐོག་གསོད་བྱེད་ཡ་དེ་འདྲ་ཡོང་གི་རེད། དེ་འདྲ་ཡོང་པ་ཡིན་ན་དེ་ནས་ང་ཚོ་མི་དེ་དཔེ་དེ་ཚོགས་པ་དང་ཚོགས་པ་བསྒྲིགས་ནས། ཡང་མིན་ན་སྒེར་པ་དང་སྒེར་པ་བསྒྲིགས་ནས་དེ་འདྲ་བྱས་ནས་འཁྲུག་པ་བརྒྱབ་ནས་ལམ་འགྲོ་རྩ་བ་ནས་རྒྱུ་གཅིག་གི་མ་རེད། དེ་འདྲ་ཡིན་པ་སོང་ཙང་ང་ཚོ་ལ་ཡིན་གཅིག་མིན་གཉིས་ཀྱི་སྲིད་གཞུང་གཅིག་དགོས་ཡོད་རེད། སྲིད་གཞུང་དེ་ཡོད་པ་ཡིན་ན། དེ་ནས་མི་མང་དང་སྲིད་གཞུང་བར་ལ་གན་རྒྱ་བཞག་ནས་མི་མང་གི་སོ་སོ་རང་དབང་ཁག་ཅིག་སྲིད་གཞུང་ལ་སྤྲད་ནས། དེ་ནས་སྲིད་གཞུང་གི་ང་ཚོའི་བདེ་འཇགས་དང་། དེ་ནས་ཞི་བདེ་དེ་སྲུང་སྐྱོང་བྱ་ཁས་ལེན་བྱེད་ནས་གི་དེ་འདྲ་བྱས་པ་ཡིན་ན་དེ་ནས་ད་སྲིད་གཞུང་དེ་གལ་ཆེན་པོ་ཞིག་བྱས་ནས་ཁོས་སྐད་ཆ་བཤད་ཀྱི་ཡོད་རེད། ཁོས་སྐད་ཆ་དེ་བཤད་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་བ་ཡིན་ན། སྐབས་དེ་དུས་ཡོ་རོབ་ནང་ལོགས་ནས་གི་ད་དུས་རབས་17པ་རེད་བ། མི་མང་པོ་ཞིག་གིས་རྒྱལ་པོ་དེ་ལྷ་གིས་བསྐོས་པ་རེད་ཟེར་ཡ་འདྲ་བོ་དང་རྒྱལ་པོ་དེ་ལྷ་གི་རྣམ་སྤྲུལ་རེད། དེ་འདྲ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་གི་རྒྱལ་པོ་ག་རེ་གསུངས་པ་ཡིན་ནའང་ཚང་མ་ཡང་དག་པ་རེད། ཡང་དག་པ་ཡིན་དགོས་ཡ་དེ་ལྷ་གིས་མར་བཀོད་འདོམས་བྱ་གི་ཡོད་རེད། ལྷ་གིས་ལམ་སྟོན་བྱེད་ཀྱི་ཡོད་རེད། ཡང་མིན་ན་རྒྱལ་པོ་ཁོ་རང་ལྷ་རེད། ལྷ་གིས་ཐག་གཅོད་ནོར་བ་ཅིག་བྱེད་ཀྱི་མ་རེད་བསམ་གྱི་དེ་འདྲ་ཡིད་ཆེས་ཅིག་ཡོད་ཀྱི་ཡོད་རེད། ཡིན་པ་ཡིན་ནའང་དུས་རབས་17པའི་ནང་ལོགས་ནས་གི་མི་མང་པོ་ཞིག་གིས་དེ་ལ་ཡིད་ཆེས་བརླག་ཡོད་རེད། ཧོབ་ཁོ་རང་ཡིན་པ་ཡིན་ནའང་དེ་ལ་ཡིད་ཆེས་བརླག་ཡོད་རེད། ཡིད་ཆེས་བརླག་པ་ཙམ་ཞིག་མ་ཟད་སྐབས་དེ་དུས་དབྱིན་ཇི་གི་དཔེ་དེ་ནང་འཁྲུག་བྱས་ནས་མི་མང་པོ་ཞིག་གིས་བསད་ཡོད་རེད་བ། དེ་འདྲ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་གི་ང་ཚོ་ལ་སོ་སོ་གི་བདེ་འཇགས་སྲུང་སྐྱོབ་བྱེད་མཁན་གྱི་རྒྱལ་ཁབ་ཅིག་མེད་པ་ཡིན་ན། སྲིད་གཞུང་ཅིག་དང་ཚོགས་པ་ཅིག་མེད་པ་ཡིན་ན། ཡང་མིན་ན་རྒྱལ་པོ་ཅིག་མེད་པ་ཡིན་ན། དེ་ནས་ང་ཚོ་མི་ཟེར་འདི་གི་གཅིག་གིས་ སེལ་དང་གཏུབ་བྱེད་ཀྱི་འདུག་ཤི་དགོས་ཡ་དེ་ཡང་མི་དེ་འདོད་ཆགས་ཀྱི་རང་བཞིན་རེད། སོ་སོའི་ཁེ་ཕན་ལ་གཙིགས་སུ་འཛིན་མཁན་གྱི་དེ་འདྲ་རང་བཞིན་རེད། དེ་ཙམ་ཞིག་མ་ཟད་ང་ཚོས་མི་དེ་རྦད་དེ་རྒྱུ་མཚན་ལྡན་པའི་སྒོ་ནས་འཆར་གཞི་སྒྲིག་ཤེས་མཁན་དེ་འདྲ་རེད། དེ་འདྲ་བྱས་པ་ཡིན་ན་དེ་ནི་གཅིག་གིས་གཅིག་ལ་ལྐོག་གསོད་བྱས་ནས་གི་ཡང་མིན་ན་དམག་བརྒྱབ་ནས་གི་སེལ་རེས་དང་གཏུབ་བྱ་གི་རེད། དེ་འདྲ་བྱས་པ་ཡིན་ན་ང་ཚོ་ལ་རེ་བ་མི་འདུག་དེ་ལ་བརྟེན་ནས་གི་ད་ང་ཚོ་ལ་ཡིན་གཅིག་མིན་གཉིས་གི་རྒྱལ་པོ་ན་འདྲ་གི་འདུག་སྲིད་གཞུང་ན་འདྲ་གི་འདུག་དེ་འདྲ་ཅིག་དགོས་ཀྱི་འདུག་ནས་ཟེར་གྱི་ཡོད་རེད། དེ་དགོས་པ་རྒྱུ་མཚན་ལ་བརྟེན་ནས་གི་ཁོས་སྐད་ཆ་ག་རེ་བཤད་ཀྱི་ཡོད་རེད་ཟེར་བ་ཡིན་ན། Social contract དེ་དགོས་ཀྱི་འདུག་ཟེར་གྱི་ཡོད་རེད། དེ་མིན་ན་ད་སྤྱི་ཚོགས་གན་རྒྱ་ཟེར་གྱི་ཡོད་རེད། གན་རྒྱ་དེ་རྒྱལ་པོ་དང་མི་མང་བར་གྱི་གན་རྒྱ་རེད། རྒྱལ་པོ་གིས་མི་མང་གི་བདེ་འཇགས་དང་ཞི་བདེ་སྲུང་སྐྱོབ་བྱེད་ཡ་འགན་འཁུར་ཡ་ཞིག་མི་མང་ཡིན་པ་ཡིན་ན་སོ་སོ་གི་རང་དབང་དེ་རྒྱལ་པོ་ལག་པ་ལ་སྤྲད། ཡང་མིན་ན་སྲིད་གཞུང་ལག་པ་ལ་སྤྲད་ཡ་དེ་སྐད་ཆ་བཤད་ཀྱི་ཡོད་རེད། ད་དོན་དག་རྡོག་རྡོག་ག་རེ་ཞུ་གི་ཡིན་ཟེར་བ་ཡིན་ན། སྤྱིར་བཏང་ང་ཚོ་བོད་པ་ནང་ཁུལ་ནས་ཡིན་པ་ཡིན་ན་འདྲ་གི་འདུག་ད་གཅིག་ལ་རྩོད་པ་རྒྱག་ཡ་དང་འཁྲུག་པ་རྒྱག་ཡ་དེ་འདྲ་གི་གནས་ཚུལ་མང་པོ་ཡོང་གི་ཡོད་རེད། ཡོང་བ་གི་རྒྱུ་མཚན་ལ་བརྟེན་ནས་གི་བོད་པ་མང་པོ་ཞིག་གིས་ད་སེམས་ཤུགས་ཆག་ནས་ང་ཚོ་བོད་མི་རིགས་ཟེར་ཡ་འདི་འཁྲུག་པ་རྒྱག་མཁན་དང་། གཅིག་གཅིག་ལ་ཕྲག་དོག་བྱེད་མཁན་དེ་འདྲ་རེད་བསམ་ནས་དཔེ་དེ་ཐང་ཆད་མཁན་དང་སེམས་ཤུགས་ཆག་མཁན་དེ་འདྲ་ཡོད་རེད། ད་དངོས་ཆ་ནས་གི་དེ་འདྲ་གི་སེམས་ཤུགས་ཆག་དགོས་ཡ་ཡོད་མ་རེད། རྒྱུ་མཚན་གང་ཡིན་ཟེར་བ་ཡིན་ན། ངས་གོང་ནས་ཞུས་པ་ནང་བཞིན་དུ། སྤྱིར་བཏང་ང་ཚོ་བོད་པ་གཅིག་པུ་མ་ཡིན་པ། འཛམ་བུ་གླིང་གི་མི་ཚང་མ་དེ་འདྲ་རེད། སོ་སོའི་ཁེ་ཕན་གཙོ་བོ་བྱེད་མཁན་དང་། སོ་སོའི་ཁེ་ཕན་གཙོ་བོ་བྱས་ནས་དེའི་ཆེད་དུ་འཆར་གཞི་སྒྲིག་མཁན་དང་། ལས་ཀ་ལས་མཁན་དེ་འདྲ་རེད། དེ་འདྲ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་གི་མི་ཟེར་ཡ་འདི་ལ་སྤྱིར་བཏང་གི་སྲིད་གཞུང་དང་ཚོགས་པ་དེ་འདྲ་གི་ཁྲིམས་ལུགས་ཡག་པོ་ཅིག་དགོས་ཀྱི་ཡོད་རེད། ཁྲིམས་ལུགས་དང་ལམ་དང་ལུགས་སྲོལ་ཅིག་ཡག་པོ་ཅིག་མེད་པ་ཡིན་ན། དེ་ནས་སྲིད་དབང་སྒེར་གཅོད་བྱེད་ཡ་དང་། མི་མང་ཡིན་པ་ཡིན་ནའང་ནང་ཁུལ་གྱི་འཁྲུག་པ་ཤོར་ཡ་དེ་འདྲ་ཡོང་གི་ཡོད་རེད། ཡོང་དགོས་ཡ་དེ་ཡང་མི་སོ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 ་གི་ཁེ་ཕན་ཆེད་དུ་སོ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 ་གི་ལྟ་སྟངས་འདྲ་གི་ཡོད་མ་རེད། འགྲེལ་བཤད་རྒྱག་སྟངས་འདྲ་གི་ཡོད་མ་རེད། ད་ག་ནང་བཞིན་དུ་སྲིད་གཞུང་ཡིན་པ་ཡིན་ནའང་ལག་པ་ལ་དབང་ཆ་རག་ལས་གཞུག་ལ། ཁོ་རང་ཚོའི་ཁེ་ཕན་ཆེད་དུ་ལས་ཀ་ལས་ཀྱི་ཡོད་རེད། ལས་ཡ་དེའང་འགྲོ་བ་མིའི་འགྲོ་སྟངས་ཅིག་རེད། འགྲོ་བ་མིའི་ལྷན་སྐྱེས་ཀྱི་གཤིས་ཀ་རེད། དེ་འདྲ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་གི་ང་ཚོ་བོད་པ་གི་འགྲོ་བ་མིའི་གཤིས་ཀ་ལ་ད་ནུབ་ཕྱོགས་པ་ནང་བཞིན་དུ་བྱས་ནས་ངོས་འཛིན་བྱེད་ཡ་དང་། རྒྱུས་ལོན་བྱེད་ཡ། ངོས་ལེན་བྱེད་ཡ་དེ་གལ་ཆེན་པོ་རེད། དེ་མ་གཞི་ད་སོ་སོའི་བསམ་བློ་ནི་གི་ད་ང་ཚོ་བོད་པ་གི་མི་རིགས་འདི་གཅིག་པོ་རེད། མ་གཞི་མི་རིགས་གཞན་པ་དེ་ཚོ་འདི་ལས་ཡག་ག་རེད་བསམ་གྱི་གི་དེ་འདྲ་བསམ་བློ་འཁོར་ཡ་དེ་འདྲ་ཡོང་གི་འདུག་ཁ་ཅིག་གང་ཡིན་ཟེར་པ་ནང་ཁུལ་གི་འཁྲུག་པ་དེ་དུས་སུ་བྱུང་བ་དང་། རྩོད་པ་དེ་དུས་སུ་བྱུང་བ་དང་། ཡང་མིན་ན་སྔོན་མ་གི་ལོ་རྒྱུས་སྒང་ནས་དམག་འཁྲུག་མང་པོ་བྱུང་བ་གི་རྒྱུ་མཚན་ལ་བརྟེན་ནས་གི་ད་སེམས་ཤུགས་ཆག་མཁན་དེ་འདྲ་འདུག་དེ་ང་ཚོ་བོད་པ་གཅིག་པོ་མ་རེད། འཛམ་བུ་གླིང་གི་མི་ཚང་མ་དེ་འདྲ་རེད། དེ་འདྲ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་གི་མང་གཙོ་གི་ལམ་དང་ལུགས་སྲོལ་ཡག་པོ་ཅིག་ཡོད་པ་ཡིན་ན། དེ་ནས་དེ་ཚང་མ་བཀག་འགོག་བྱ་ཐུབ་ཀྱི་ཡོད་རེད། ད་100%གི་ད་བཀག་འགོག་བྱ་དཀའ་ལས་ཁག་པོ་རེད་བ། ཡིན་པ་ཡིན་ནའང་80%། 90 99དེ་འདྲ་བཀག་འགོག་བྱེད་ཐུབ་ཀྱི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་མང་གཙོ་གི་ལམ་དུ་ཚང་མས་དཀའ་ལས་རྒྱག་རྒྱུ་དང་། མང་གཙོ་གོ་རྟོགས་སེལ་ཡ་ཆེད་དུ་དཀའ་ལས་རྒྱག་རྒྱུ། འགྲོ་བ་མིའི་རང་གཤིས་ཧ་གོ་ཡ་ཆེད་དུ་དཀའ་ལས་རྒྱག་རྒྱུ་དེ་ཧ་ཅང་གལ་ཆེན་པོ་རེད། དེ་ནས་ཚང་མ་ལ་ཐུགས་རྗེ་ཆེ།